གྲོགས་པོ་ཚོ་བཀྲ་ཤིས་བདེ་ལེགས། ང་ཁྱེད་རང་ཚོའི་སྒྲུང་ཀློག་པ་པོ་རིག་འཛིན་བསྟན་དགའ་ཡིན། དེ་རིང་རྩོམ་པ་པོ་སི་ཏིབ་ཀྱིས་བརྩམས་པའི་ཙི་ཙི་དང་ཤ་སྨྱུག་ཅེས་པའི་སྒྲུང་དེ་ང་ཚོས་མཉམ་དུ་ཀློག། ཉིན་གཅིག་ཙི་ཙི་ཆུང་ཆུང་ཞིག་ཁ་ལག་འཚོལ་བཞིན་ཡོད། ཁོ་ལ་ཤ་སྨྱུག་ཅིག་རྙེད་པ་རེད། ཙི་ཙིས་ཤ་སྨྱུག་དེ་ཁྱེར་ནས་ཙི་ཁུང་ཡོད་སར་ཕྱིན། ཤ་སྨྱུག་གིས། སྐུ་མཁྱེན། ང་གློད་རོགས། ང་ཁྱེད་ལ་བེད་སྤྱོད་ག་རེ་ཡོད་རེད། ང་ནི་ཤིང་ཆུང་ཆུང་ཞིག་ཡིན། ང་ཁ་ལག་ཞིམ་པོ་ཞིག་མེད། ཞེས་ཞུ་བ་འཐེན། ཙི་ཙིས། ངས་ཁྱོད་ལ་སོ་རྒྱག་གི་ཡིན། ངས་སོ་རྣོན་པོ་ཡོང་ཆེད་ག་དུས་ཡིན་ན་ཡང་ཅ་ལག་ཅིག་ལ་སོ་རྒྱག་གི་ཡོད། ད་སོ་རྒྱག་གི་ཡིན་ད། ཞེས་བཤད་པ་དང་ཤ་སྨྱུག་ལ་སོ་ཤུགས་ཆེན་པོ་ཞིག་བརྒྱབ། ཤ་སྨྱུག་གིས། ཨ་ཚ། ང་ཚ་གི་འདུག། སྐུ་མཁྱེན། དང་པོ་ཁྱེད་ལ་རི་མོ་ཞིག་བྲིས་ཅིག་དང་དེ་ནས་ཁྱེད་ཀྱིས་ག་རེ་བྱེད་འདོད་ཡོད་ནའང་གྱིས། ཞེས་རེ་བ་བཏོན། ཙི་ཙིས། འགྲིག་གི་རེད། ཅེས་ཁས་བླངས་ནས། དང་པོ་ཁྱེད་ཀྱིས་རི་མོ་བྲིས་དང་དེ་ནས་ངས་ཁྱོད་ལ་སོ་བརྒྱབ་ནས་ཞུ་ཞུ་བཟོ་ཐག་ཆོད་ཡིན་ད། ཞེས་བཤད། ཤ་སྨྱུག་གིས་དབུགས་རིང་བཏང་ནས་སྒོར་སྒོར་ཆེན་པོ་ཞིག་བྲིས། ཙི་ཙིས། དེ་ཆུ་རགས་རེད་འདུག་ག། ཞེས་དྲིས། ཤ་སྨྱུག་གིས། འདི་ལ་ཆུ་རགས་ལབ་ན་འགྲིག་གི་རེད། ཟེར་ནས་སྒོར་སྒོར་ཆེན་པོ་དེ་ཡི་ནང་སྒོར་ཐིག་ཆུང་ཆུང་གསུམ་བྲིས། ཙི་ཙིས། ཨ་ལས། དེ་ཆུ་རགས་རེད་འདུག། ཆུ་རགས་ཨི་ཁུང་འདི་ཚོ་ལ་ལྟོས་དང་། ཞེས་ཟེར། ཤ་སྨྱུག་གིས། འདི་ཚོ་ལ་ཆུ་རགས་ཨི་ཁུང་ལབ་ན་འགྲིག་གི་རེད། ཅེས་མུ་མཐུད་བྱས་ནས་སྔོན་གྱི་སྒོར་སྒོར་དེ་ཡི་འོག་ལ་སྒོར་སྒོར་གཞན་ཞིག་བྲིས། ཙི་ཙི་དགའ་སྣང་གིས། དེ་ཀུ་ཤུ་རེད་པ། ཟེར་བར་ཤ་སྨྱུག་གིས། འདི་ཚོ་ལ་ཀུ་ཤུ་ལབ་ན་འགྲིག་གི་རེད། ཟེར་ནས་སྒོར་སྒོར་གཉིས་པའི་འགྲམ་ལ་རི་མོ་གུག་གུག་ཁ་ཤས་བྲིས། ཙི་ཙིས་མཆུ་ཏོ་བརྡབ་ཙམ་བྱས་ནས། ག་རེ། དེ་ཚོ་ཁྱི་ར་རེད་འདུག་ག། ཞེས་ལབ་པ་དང་། མགྱོགས་པོ་བྱེད་དང་ང་ཟ་འདོད་ཞེ་དྲག་འདུག། ཅེས་བཤད། ཤ་སྨྱུག་གིས་མུ་མཐུད་ནས་སྒོར་སྒོར་དང་པོ་དེ་ཡི་སྟེང་ལ་རི་མོ་གཟི་ས་མ་གཉིས་བྲིས། ཙི་ཙི་ཧང་སངས་ནས། འུ་ཙི། དེ་ཞི་མི་འདྲ་པོ་ཞིག་ཆགས་འདུག། ད་མ་འབྲི་དང་། ཟེར། ཡིན་ན་ཡང་ཤ་སྨྱུག་གིས་མ་ཉན་པར་མུ་མཐུད་ནས་ཞི་མི་ཡི་ཁ་དང་ཁ་སྤུ་རིང་པོ་བྲིས། ཙི་ཙི་དངངས་སྐྲག་ཆེན་པོས། འདི་ཞི་མི་དངོས་གནས་རེད་འདུག། ང་སྐྱོབ་ད། ཞེས་སྐད་ཤོར་ནས་བྲོས་པ་རེད། གྲོགས་པོ་ཚོ་གཟིགས་དང་། གལ་ཏེ་ཁྱེད་ཀྱིས་ཞི་མི་དངོས་གནས་ནང་བཞིན་ཞིག་བྲིས་ན། ཙི་ཙི་ཡང་བྲོས་དགོས་ཆགས་ཀྱི་རེད་ད། གྲོགས་པོ་ཚོ། དེ་རིང་ང་ཚོའི་སྒྲུང་ཀློག་མཚམས་འདི་ནས་བཞག་གི་ཡིན། ང་ཚོ་ལེ་ཚན་རྗེས་མ་ནང་ལ་ཡང་བསྐྱར་མཇལ་ཡོང་། བཀྲ་ཤིས་བདེ་ལེགས།